Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. If you're new to this channel, hi, my name is Suzanne. So དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་རང་ཚོ་ཧ་གོ་ཚར་ཡིན་གྱི་རེད། ངས་ཐམ་ནེལ་དང་ཊའི་ཊལ་ལྟ་ནི་ར་དེ་ནི་རྒྱུག་ཐམ་ནེལ་དང་ཊའི་ཊལ་ལྟ་ནི་ར་ཡ། ཨ་ནི་དེ་རིང་ང་ཚོ་དབང་ཡོད་ར། དང་པོ་དབང་། ཨ་ར། ཚུར་དགུ་དང་ཕྱེད་ཀ་ལ་ཡ་འཛོམས་ཚར་བ་ཕྱི་ལ་ཟེར་ར་ཡ། As always late. ཚུར་ཕྱེད་ཀ་ཨ་ནི་མ་འོང་རོགས་མ་ད། དེ་རིང་ག་རེ་ཨོ་ཝར། ཨོ་ཝར་མང་པོ་ལས་མོ་ཊ་ཡ། དེ་ནི་པུ་ར་ད་ད། དེར་ད། དེ། བའིག་སི་ཊེ་ཤན་དེ་རེད། དེ་ལ་སི་ཀུ་ཊི་དང་བའིག་དེ་ཚོ་བཞག་ཤག་ར་ཡ། མི་ཨ་ནི་མང་པོ་ལས་ཧ་མ་སི་མེ་བི་དབང་ཡོད་ལ་ནི་ལས་ཀྱི་ར། ནང་ལོགས་གང་ཚ་ཕུལ་རེད་ཤག་ཨ་ནི། ཨ་ད། ཉི་མ་ཚོ། ག་འགྲོ་དགོས་ན་ད། ཞུ་ཞུ། བསྡད་ས་ཡོད་མ་རེད་ད། ཨོ་དེ་ནང་དེ་ཨོ་ཝར་ཕུལ་ལ་ཡོད་མོ། ངས་ཁྱོད་ཚོ་སྟོན་ག་ར་ད་ཡིད་ཆེས། ཨ་ནི་མདང་དགོང་གི་ག་རེ། བརྙན་ཐུང་དེ་ངས་ཨབ་ལོཌ་བྱས་ཤག་ཟེར་ར་འགྲོ་མ་སོང་། ག་ཅི་ལབ་ན་ཆུ་ཚོད་1་དང་སྐར་མ་ག་ཚོད་ཅིག་ཡོད་ད་ར་ཡ། ངས་འོ་དེ་རྐང་ཚུགས་ནི་ཡ་བཀའ་སློབ་གཅིག་པོ་བཤད་ར་ཡ། ཨ་ནི་གཞན་པ་ནོར་མལ་ཙག་ག་ཙིག་འདུག་ཚོ་ད་ཆུ་ལ་འདི་བྱས་ལ་ཡ་བཀའ་སློབ་གཅིག་པོ་བཤད་ད་ར། ཨ་ནི་དེ་བརྙན་ཐུང་རིང་པོ་ཆགས་ཡ་ཅི། ཆུ་ཚོད་1་དང་ལའིཀ་སྐར་མ་ག་ཚོད་ཅིག་ཆགས་ཟེར་ར། ཨ་ནི། འགྲོ་མི་འདུག་ཨབ་ལོཌ་བྱས་མི་འདུག་ཡ། ད་འོང་གོ་ན་ཨབ་ལོཌ་བྱས་ཤག་ད་ནི་ཨབ་ལོཌ་བྱས་མི་འདུག་ར། ནི་ཡ་ངས་ཁ་རེ། དེ་ཤུལ་ལ་ང་ཚོ་དབང་ཚད་ར་བ་ཛར་ལ་འགྲོ་ར། ཨ་ནི་ཊྲའི་ཞིག་བྱོས་སོང་། ཁ་ལ་ནེཊ་ཝརཀ་ཡག་པོ་ར་ད་ར་སི་པིཌ་འགྲོ་རོགས་འདུག་ཤི་ཡ་ངས་ཁྱེད་ཚོ་དེ་ནི་ཆོས་དེ་ཡི་བྱེད་ར། དེ་ལས་སོང་། ཐུགས་ཀར་གཤེགས་པ་ཀམ་ནི་ཀི་ཐུགས་ཀར་པེ་ཀ་དབང་ཆ། ངན་སོང་བ་ཀ་སྟབས་མ་བདེ་བོ་ཤོ་ནི་ལ་སྟབས་བདེ་བོ་ཆོ་པེ་ཀ་དབང་ཆ། དབང་ཆ་ཞུ་ནོ་གོ་སར་ཆོ་ཁོན་ཐོར་ཀ་སོང་ཐོར་ཀ་པིན་ཆ་མེན། ཨུན་པུས་ཀིན་གི་ལ་ལ། དབང་དག་ན་ཤ་རང་ག་དབང་ཆ་བིའོ་གི་ལ། རང་ག་དབང་ཆ་ཡོང་པ་ཀ། དབང་ཆ་ཧང་ག་ཡོང་པ་ཀི་གི་ལ་མ་ནེ་ཨོམ་གཞན་སོང་བ་དབང་དུ་བསྡུས་པེ་ཀ་དང་གཞན་སོང་བ་ཀ་བང་བཙོང་མེ་ཀ་དང་ཨུ་ནུ་ཀ་དབང་ཆ་མ་ངེ་ན་ལ། ཨོམ་རང་ག་སེམས་ཀ་རང་ག་དབང་ཆ་ཡོང་པེ་དེང་གི་གི་ལ། ཨོམ་རང་ག་སེམས་དག་གང་ཤོ་ཨོམ་ཡོད་དེ་མ་ནི་སངས་རྒྱས་པ་གི་ལ་ཨ་ནི་སུན་ཕ་བ་ཅ་མེན་ད་ཨོམ། ཨོམ་ཤོ་ཨོམ་སངས་རྒྱས་ཁྱི་དོན་པོ་རང་གི་རང་གི་བུམ་མ་ཡོ་བ་སངས་རྒྱས་པ་གི་ལ་ཨ་ནི་ཧ་མ་གོ་བ། ནི་ཨུ་ནུ་ཁྱི་པ་ནི་མ་དག་པའི་སྣང་བ་མང་པོ་སོང་བྱུང་མ་ནི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་པ་གི་ནི་རང་ག་སེམས་ཁྱི་པོ་ག་ན་མེ་སེམས་མེ། སྒྲིབ་ཐ་བ་ཀམ་ནི་ནི་ཨུ་ནུ་ཀ་རང་ག་སེམས་ཁྱི་པ་སངས་རྒྱས་གི་ལ་ཨ་ནི་གུམ་ཡེ་ལེ་རུ་མ་ལ་མེ། ཨུ་ནུ་གུམ་ཡེ་ལེ་མར་ཁན་ཁྱི་པོ་ཤོ་ནི་དབང་ག་ཕན་ཡོན་གྱི་དབང་ག་ནུས་པ་གི་ཨ་ནི། ནི་རང་ག་ལུས་ངག་ཡིད་གསུམ་ཚེ་རབས་ཐོག་མ་མེད་པ་ནས་བསགས་ཐ་བ་ག་སྡིག་སྒྲིབ་དང་པུ་ར་དག་ནི་ནི་དག་ཆུ་མ་ཁྲིག་གི་རང་ནི་རང་གི་ནི་རང་ག་བསམ་སེམས་ཁྱི་པོ་སངས་རྒྱས་ཀྱི་ལ་ལྟ་བུ་གུམ་ཡེ་བ་ཀམ་ནི་རང་རང་དབང་ཆ་ཡོང་ལ་མེད་ལ་ནི་རང་ག་རང་སེམས་ཁྱི་པོ་སངས་རྒྱས་ཀྱི་ལ་ལྟ་བུ་གུམ་ཡེ་བ་ཀམ་ནི་ནི་ཉོན་མོངས་པ་དང་ཨུ་ནུ་བ་པུ་ར་མ་བ་རིན་ལྡན་ནི་ཐ་མ་དག་པ་རང་གོ་ནི་སངས་རྒྱས་ཀྱི་གོ་འཕང་ཡོང་ཡོང་ལ་མེད་ལ་ཧ་ཅང་དེ་གི་གཙོ་བོ་རང་ག་རང་གི་རང་ག་དབང་ཆ་ཡོང་པའི་དེང་གི་དབང་ག་ཁྱི་པོ་ཤོ་གཙོ་བོ་དབང་བེ་ཁན་ཤོ་ཨུ་ནི་གི་ལ་ཨ་ནི་ཤུ་རེད་ལ། ཨོ་མ་ནི་མུ་མཐུད་ནས་ཨོམ་དབང་ག་འགྲེལ་བཤད་བསྡུས་པ་བསྡུས་བསྡུས་ཨ་ནི་ཞུན་ཐ་བ་ལ། ནི་ཨོམ་དབང་ག་དངོས་གཞི་ག་དབང་ག་ལས་རིམ་ག་ནུབ་ཅ་ལ་ལ། དེ་ལྟར་སྨིན་གྲོལ་ཕན་ཡོན་མཁྱེན་རབ་རྣམས། མངོན་གྱུར་ཉིང་འཛིན་གྱི་གཞི་དང་མཐུན་པར་མི་འདུག་དེ་ཡང་གསང་བླ་ན་མེད་པའི་རྡོ་རྗེ་གཞོན་ནུ་དཀྱིལ་འཁོར་ལྷ་ཚོགས་རྣམས། སྦྱོར་བའམ་རྗེས་གནང་དཀྱིལ་འཁོར་སོགས་བྱེད་པའི་མཚན་བརྗོད་དུ་ཁ་ཚར་བ་སྙམ་པའི། དར་ཡུག་དམར་པོའི་རེ་གདོང་གཡོགས་ཅན་མོས་པར་མཛོད། ཨུ་ནུ་ཁ་ཤ་ཙ་ལུ་ཐུར་བུ་བ་ཅན་ཨུ་ནུ་གཞན་ཨུ་ནུ་འདམ་ནང་མེ་གེ་བ་ལ་ལ། རང་ག་ལོ་པ་ནེ་པཱལ་ག་སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་གི་དབང་གནང་དམ་མ་ཚེ་དབང་བྱེད་ད་བ། ཐུར་ག་དབང་ག་ཧ་ལམ་སུ་མོ་ཁྲི་ཁྲི་ལི་ཙི་མོ་སང་བང་རུ་མ་ཆ་ནེ་པཱལ་ག་རྫོ་མ་ཀམ་ནི་ནི་ནི་ཨུ་ནུ་ཨོ་མ་ག་དབང་ག་གཤེགས་པ་ཀམ་ནི་རིགས་གདོང་དམར་པོ་བཅིངས་པར་གྱུར་དག་པ་སོང་པུ་ར་རིགས་གདོང་དམར་པོ་དམ་ཆོས་ཆོས་མེད། ནི་ཨུ་ཏུ་ག་ལེ་ལ་ག་ཆོ་ག་ནང་པ་མ་ཡིན་ཁན་ཉེ་ར་བ་གི་པ་ཡེ་ནའི་བ་ཧང་ཏུ་རུ་ཙིག་ཆོས་ཅ་ཨོ་ག་ཨན་དུ་ལན་ན་ལེ་དེ་ཆ་ས་ཨ་ནི་བ་ཅིག་ཆོས། ཨན་དུ་ལན་ནི་ཨའོ་ཀམ་ཡེ་ན་མེ་ལ་ཙ་ལོ་ཡེ་ནི་དེ་ནི་རོ་དེ་ཀན་ཅིག་པེ་དེ་ན་མེ་ལ་ཨན་དུ་ལན་ན་ལེ་ཨོ་དེ་ཆ་ཨ་ནི་ཇིམ་ཁན་པོ་ཤོ་ཤོ་ལ། ཨོཾ་རྩྭ་མཆོག་བནྡྷ་ཝཱ་ར་ཎ་ཡེ་སྭཱ་ཧཱ། དཀྱིལ་འཁོར་གྱི་ལྷ་དང་བཅས་པའི་རྫས། ཕྱག་སྟོང་པར་བྱེད་དུ་མི་རུང་བའི་ཨུ་དུམ་ཝཱ་ར་ལ་སོགས་པའི་ཆོས་ཀྱི་མེ་ཏོག་སྣ་ལྔ་ཡི་མཆོད་པ་གསལ་བར་བྱས་ཏེ། བསྟོད་པའི་མོས་པར་མཛོད། ཨ་ཁཾ་བི་ར་ཧཱུྃ། ཨོ་མེ་ཏོག་ཐུར། ཕྱག་ག་ནམ་མཁའ་མེ་ཏོག་ནང་བཞུགས་པའི་རྒྱབ་ལ། ཨོཾ་ཤོ། ཨོཾ་རེ་གདོང་དམར་པོ་བཅིངས་ཁན་ཤོ། ཨོཾ་མདོར་བསྡུས་ཨ་ནི་ཞུ་ན་ལེ་ལ། ཨོཾ་བཅིངས་པའི་རྒྱུ་མཚན་ཞུ་ནི་རྒྱབ་ལ་ལ། ཨོཾ་ ཨོམ་རང་ལྷ་མ་བྱེད་པའི་གོ་མ་ལྷ་བྱེད་པའི་མ་བྱེད་རུང་ཁུ་མ་ལ་མེད། སྣང་བ་མང་པོའི་གོ་མ་གོ་མ་ལྷ་བྱེད་པའི་གོ་རུང་ཁུ་མ་ལ། ཨོམ་ཕྲུ་གུ་ཡ་ནི་ལ་ཨོམ་མིག་དར་ཁྱི་གུ་ག་ཚན་པ་ཤོང་ཨོམ་ཨའི་མིག་དར་ཁྱི་གུ་མིང་ག་ཐི་ན་ནི་གཟིགས་ནང་སུ་ད་ཁུ་ཅི་བར་ག་མང་རྒྱ་ད་གདོང་ད་ཨ་ནི་མིང་ག་ནི་ནམ་ནང་སུ་ད། ཀུ་ནོ་དམ་ནང་མ་ཀམ་ནི་སོང་དོ་གུ་མེ་ལེ་རེ་བུ་མ་ལ་མེད། ཟ་ཀ་སི་ཀི་ཟ་ཀ་སི་ཀི་ནི་བི་ཏི་ཀི་ལ་མོ་ཨ་ནི་ཧ་ན་ནི་ལེ་ཀ་ཡིན་གོ་ནི་མ་མཐོང་དུ་ལ་ལེགས་པ་ནི་ཁུང་ནང་ལ་མོ། ད་སུ་རུ་ཟ་ར་ཟི་རི་ཨ་ནི་ལ་མེད། ཀུ་ནོ་ཤུག་ནི་གྱོ་ལ་ལ་ཨུ་པེ་ན་ཧའི། ཨའི་ག་སེམས་ཀྱི་པ་ཤོ་མ་ཉོན་མོངས་པ་དང་འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་ཨ་ནི་ཚེ་རབས་ཐོག་མ་མེད་པ་ནས་ལས་ངན་སྡིག་སྒྲིབ་རྒྱག་ཏུ་བསགས་ཐལ་བ་དེ་གི་ནི་ཨའི་བ་ཀི་ནི་སུ་ཨ་ནི་ལྷ་བ་བྱེད་པའི་རེ་བ་མ་འཇག་གྱོ་ལ་མེད་ལ་ཨོ་མ་ཨ་ཐེ་ན་ནི་མིག་དར་ཡོག་པ་ཀམ་མཐོང་མ་ལ་མེད་ལ་ཟ་ར་ཟོ་རོ་ཨ་ནི་ཀུ་ནོ་ཤི་སྡིག་སྒྲིབ་ལྟ་བུ་མིག་དར་ཤོ་སྡིག་སྒྲིབ་སྡིག་སྒྲིབ་ག་ཚུལ་ཐབས་སི་བུ་ན་ལ་ལ་ཨོ་ནི་པ་མཐོང་མེ་མར་ཁན་ལ། ནི་ཨུ་ན་དེ་ཀི་ནི་ཨོ་མ་ནི་དཀྱིལ་འཁོར་ག་བྱེད་པའི་ག་དོན་གྱི་མ་བྱེད་པའི་གོ་མ། ཨུ་ནུ་མིག་དར་ཁྱི་པ་ཨ་ཐེན་ཐ་ཁན་ཤོ་ལ་ཨོམ་རང་ག་ལ་ཨུ་ནུ་ལས་སྒྲིབ་འཁྲུ་བ་ག་ཏག་གི་ལ་ཨ་ནི་ཨུ་ནུ་ག་ཚུལ་ཐུར་གི་ལ་ནི་ཨོ་མ་ཡི་ཨོ་མའི་གདོང་གདོང་གཤེགས་པ་ཀམ་ནི་ནི་རང་ག་ནི་ཨུ་ནུ་ག་ད་དབང་ལ་སོགས་པ་ག་ཕན་གྱི་ནི་རང་ག་ལས་སྒྲིབ་དག་པ་ཀམ་ནི་མིག་དར་ཅིང་ནི་ཤུ་སྒྲོལ་བ་ཀམ་ནི་རང་གི་སེ་ཏོག་ཏོག་ནི་རང་གི་སོང་བ་རང་ག་གུ་ག་ཨི་བི་ཆོ་བ་པོ་གུ་མི་ཡོ་པུ་སྐི་ན་ནི་རང་ནི་རང་ག་ལྷ་ཁྱི་པོ་གུ་མི་སུ་ཨ་ནི་རྗེ་ནི་ནི་རྗེ་བ་ག་ཚུལ་ཐུར་ཡོད་ལ་ལ། ཡང་མིན་ན་ཚེ་པ་ནི་ངོ་མ་ནི་ར་བྱེད་དུ་ལ། མ་ཇག་ཙེ་ར་དེང་གི་རྟེན་འབྲེལ་ག་ཚུལ་ཙམ་ཐུར་ཨ་ནི་མ་མིག་དར་གཡོག་ནི་ཨུ་ནུ་ཡོད་ལ་ལ་གཡོག་པའི་རྒྱུ་མཚན་ཞུ་ན། ནི་ཨོམ་དཀྱིལ་འཁོར་ག་ལྷ་ཁྱི་བུ་ངི་སོ་ནི་བྱེད་པ་ག་ག་དམ་སྟོང་པ་ཨ་ནི་དེ་ལས་མ་ན་ལ་ལ་མེན་ལ། ཨོམ་ཨའི་བ་བུ་ཕའི་ག་ལིང་ག་སོང་ཐུར་ག་པ་ཏིག་ཏི་ཟ་ལེ་ར་བ་ཀམ་ནི་ག་དམ་སྟོང་པ་འདི་ནི་ལ་འགྲིག་པོ་མ་འཇེ་མེན་ལ། ཨོམ་ཏང་ཏེ་ཧང་ཡི་གེ་བོ་ཏལ་ཐུར་གི་ནི་བ་ད་ཤིང་འབྲས་ག་འགྲིག་གི་ནི་བ་ད་ཐུར་བུན་ག་དམ་སྟོང་པ་མ་བ་ནི་འདི་ལི་ཁན་འཇེ་མེན་ལ། ཨུ་ནུ་ཤོ་རང་ག་ཡེ་ཤེས་པ་ག་ལྷ་ཨོམ་དཀྱིལ་འཁོར་ག་ལྷ་བྱེད་པ་ཀམ་ནི། ནི་ག་དང་སྟོང་པ་མ་བ་ནི་ནི་ཨ་ཀམ་བི་ར་ཧུང་དག་ང་ཤོ་ཐ་ཨོམ་མེ་ཏོག་ཆ་ག་རྣམ་འཇོན་ན་མེན། མེ་ཏོག་ཁྱི་པ་ཤོ་ལྷ་ག་ཕི་པའི་ཨོམ་རང་ག་ཡེ་ཤེས་དཀྱིལ་འཁོར་ག་ལྷ་ག་ཕི་པའི་དེང་གི་མེ་ཏོག་རྣམ་འཇོན་བྱ། ཨ་ཀམ་བི་ར་ཧུང་། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་བདག་ཆེན་རྡོ་རྗེ་གཞོན་ནུ་དབྱེར་མེད་ཅེས་པ་ལ་དེ་ཀུན། མི་དགེ་དྲག་པོར་ཉེས་པ་མེ་ཏོག་དང་བཅས་པའི་ཐལ་མོ་སྦྱར་ལ་གསོལ་བ་འདེབས་པ་འདི་ཡོད་ཅེས་ཏེ། ཨོམ་ཚིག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 ་གསུང་གནང་ཞུ་ན། ཧཱུྃ་གསང་བའི་དཀྱིལ་འཁོར། བླ་ན་མེད། དངོས་གྲུབ་ཆེན་པོ། འབྱུང་བའི་གནས། རྡོ་རྗེ་གསང་བའི། དཀྱིལ་འཁོར་འདིར། ཧེ་རུ་ཀ་དཔལ། ལས་ཀྱི་བདག་ཁྱེད་ཀྱིས་བདག་ཉིད། སྨིན་པར་མཛད། སྲིད་པའི་རྡོ་རྗེ། བདག་ལ་སྩོལ། གསང་བའི་དཀྱིལ་འཁོར། བླ་ན་མེད། དངོས་གྲུབ་ཆེན་པོ། འབྱུང་བའི་གནས། རྡོ་རྗེ་གསང་བའི། དཀྱིལ་འཁོར་འདིར། ཧེ་རུ་ཀ་དཔལ། ལས་ཀྱི་བདག་ཁྱེད་ཀྱིས་བདག་ཉིད། སྨིན་པར་མཛད། སྲིད་པའི་རྡོ་རྗེ། བདག་ལ་སྩོལ། གསང་བའི་དཀྱིལ་འཁོར། བླ་ན་མེད། དངོས་གྲུབ་ཆེན་པོ། འབྱུང་བའི་གནས། རྡོ་རྗེ་གསང་བའི། དཀྱིལ་འཁོར་འདིར། ཧེ་རུ་ཀ་དཔལ། ལས་ཀྱི་བདག་ཁྱེད་ཀྱིས་བདག་ཉིད། སྨིན་པར་མཛད། སྲིད་པའི་རྡོ་རྗེ། བདག་ལ་སྩོལ། དེ་ལྟར་གསོལ་བ་བཏབ་པས་སློབ་དཔོན་གྱིས་རིགས་དང་རྒྱས་པའི་སྒྲུབ་པའི་སྒོ་ནས་ལན་སྦྱིན་པ་ཡིན་ཏེ། ལས་དབང་སྐལ་ལྡན་སྐྱེས་བུ་རིགས་ཅན་རྣམས་བླ་མེད་གསང་བའི་དཀྱིལ་འཁོར་འདིར་བྱ་བྱེད་དམ་ལས་གནས་གྱུར་པའི་དབང་དང་སྐལ་བ་ལྡན་ལགས་སམ། ཞེས་དྲིས་པའི་ལན་དུ་སླར་ཡང་ནན་ཏན་ཆེན་པོས་གསོལ་བ་འདེབས་པ་འདི་བརྗོད་དེ། འོ་ནུ་པོ་ཚིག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 ་གསུང་གནང་སོང་། བདག་ཅག་སྐལ་ལྡན་སྒྲུབ་པ་པོ། ལྷ་དང་བླ་མ་དབྱེར་མི་ཕྱེད། བླ་མེད་རྡོ་རྗེ་ཁུ་བ་ཡི། དབང་གི་དཀྱིལ་འཁོར་སྒྲུབ་པར་སྤྲོ། མི་གནས་བདེ་ཆེན་གྲོང་མཆོག་ཏུ། སློབ་དཔོན་ཁྱེད་ཀྱིས་བདག་གཞུག་གསོལ། བདག་ཅག་སྐལ་ལྡན་སྒྲུབ་པ་པོ། ལྷ་དང་བླ་མ་དབྱེར་མི་ཕྱེད། བླ་མ་རྡོ་རྗེ་ཕུར་པ་ཡི། དབང་གི་དཀྱིལ་འཁོར་སྒྲུབ་པར་སྤྲོ། མི་གནས་བདེ་ཆེན་གྲོང་མཆོག་ཏུ། སློབ་དཔོན་ཁྱེད་ཀྱིས་བདག་གཞུག་གསོལ། བདག་ཅག་སྐལ་ལྡན་སྒྲུབ་པ་པོ། ལྷ་དང་བླ་མ་དབྱེར་མི་ཕྱེད། བླ་མེད་རྡོ་རྗེ་ཕུར་པ་ཡི། དབང་གི་དཀྱིལ་འཁོར་འཇུག་པར་སྤྲོ། མི་གནས་བདེ་ཆེན་གྲོང་མཆོག་ཏུ། སློབ་དཔོན་ཁྱེད་ཀྱིས་བདག་གཞུག་གསོལ། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དྷཱ་ཡ་ནི། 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 སེམས་བསྐྱེད་པ་འདི་ཉིད་བརྟན་པོར་བགྱིས་པའི་མོས་པར་མཛོད། དྷི་སིདྡྷི་ས་མ་ཡ་དུམ། ཨོམ་ཐ་མེ་ཏོག་བཙོང་མཁན་གྱི་བ་ཞབས་དེ་སྙིང་གར་ག་རག་བཞག་ཐག་ན་འགྲིག་གི་ལ། ཨ་ནི་ཨོམ་སེམས་བསྐྱེད་ག་སྡོམ་པ་ཡོང་པ་ཨ་ནི་མི་སྣང་མེད་གི་ལ། ཨོམ་ཤོ་དཀྱིལ་འཁོར་ག་ཞེས་ཕེབས་པ་ཅམ་མེད་ལ། ཨོམ་དཀྱིལ་འཁོར་ག་ཞེས་ཕེབས་པ་ག་ཨོམ་ཐ་བ་གི་ཨོམ་རང་ག་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཤོ་ཕྱག་འཚལ་ཅ་ཨ་ནི་མི་སྣང་ཤོ་མ་བ་གི་བཞེངས་པའི་ད་མ་དེ་ལ། ཨོམ་ན་མ་ཏེ་ཧུམ། ཨོམ་ན་མ་མེ་ཧུམ། ཨོམ་ན་མ་ན་མ་ཧུམ། ཨོམ་ན་མ་ཏེ་ཧུམ། ཨོམ་ན་མ་མི་ཧུམ། ཨོམ་ན་མོ་ན་མ་ཧུམ། ཨོམ་ན་མ་ཏེ་ཧུམ། ཨོམ་ན་མ་མི་ཧུམ། ཨོམ་ན་མ་ན་མ་ཧུམ། ཨོམ་ཤོ་ད་དབང་ག་ནང་གི་གལ་ཆེ་ཤོས་ཐུར་ཨོམ་དབང་ག་དམ་ཚིག་ལ་མེད། དབང་ག་དམ་ཚིག་གི་བུ་གི་ལ་དམ་ཚིག་ཨ་ནི་ལ་ཨོམ་གསང་སྔགས་ག་ཤེས་པ་སྐབས་ནས་དམ་ཚིག་གི་བུ་ན་ནི་སེམས་གལ་ཆེ་ཤོས་གི་ལ། དམ་ཚིག་ཐུར་ཨོམ་འཁྲུག་ཐན་འདི་ནི་གི་བུ་ཐུར་མན་ཐན་འདི་ནི་ལ་གསང་སྔགས་ག་དབང་ག་གི་ནི་བུ་ད་ནུས་པ་ཧང་ར་མ་ཉམས་འབྱུང་ལ་མེད། ཨ་ཏི་ཨ་ཏི་གི་དམ་ཚིག་གི་བུ་ཤི་ན་ནི་སེམས་གལ་ཆེ་ཤོས་ཚིན་ཅེ་ལ། ནི་ཨོ་མ་ག་ཐ་ག་ཤོ་གསང་སྔགས་ག་དམ་ཚིག་ཤོ་ཧང་ཡོ་ལ་མོ་ཨ་ནི་ལ་པེ་ཨ་ནི་ལ་ཨོམ་རང་ག་བླ་མ་གི་རང་ག་གདམས་ངག་བིན་ཅ་མེད་ལ། དེ་ན་ཐ་སོང་སྤྱི་བཏང་ག་ཨ་ནི་མང་ག་ཨ་ནི་མང་གེ་བ་ཨ་ནི་ཨོམ་སོང་རེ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 ་ཨ་ནི་ཡ་ནན་ཐ་འོ་དོ་ན་ཨ་ནི་ཡ་ཨོམ་ཐིམ་ནང་གི་འགོ་བཙུགས་ནི་ནན་ནན་ག་ཅི་གདམས་ངག་ཐུར་བི་ལེ་ན་ནན་ག་ཨོམ་ཅི་གསང་སྔགས་ག་ཆོས་ག་སྐོར་གི་ཧང་ཐུང་མུ་ཐུར་ཆོས་དང་འབྲེལ་བའི་གི་རང་ག་རང་རང་སོ་སོ་ག་ཨོམ་ཨང་དང་ཨོམ་ཉམས་ལེན་ཨ་ལེ་ག་གི་ནི་བུ་དྲ། ཨོམ་ཐོས་བསམ་སྒོམ་པ་ཨ་ལེ་གི་ནི་བུ་དྲ་ཨུ་ནུ་ཀོ་གི་བླ་མ་གི་ར་ནི་ན་ག་ཡིག་ཅེ་མེད་ལ་ཡ་ཨོམ་ཐིམ་ནང་གི་ནན་ཨུ་ནུ་ཨེ་ན་ཨ་ཐིན་ཨེ་ན་ཨུ་ནུ་སྒོམ་ཆོ་ན་ཨུ་ནུ་སྒྲུབ་ཆོ་ན་ཡིག་ཅེ་མེད། ཨུ་ནུ་སྒྲུབ་པ་ཙམ་ཐུར་གི་ནི་བླ་མ་གི་ཨུ་ནུ་ན་ནི་སེམས་མེད་གསང་བ་ག་གསང་སྔགས་ག་ཆོས་གི་ར་ན་ན་ནི་པི་ཀ་ར་མ་ཡིག་ཅུ་ན་གསང་དག་ག་ཆོས་སྒོམ་ཐ་ཡིག་ཅེ་མེད་ལ། གསང་དག་པ་གསང་ནི་གཏམ་མ་ལིག་པུ་བ་སྒོམ་ཐན་ཅེ་མེད་ལ་ཨུ་ནུ་གི་སྐེམ་གསང་ཐན་ཅེ་མེད་ལ་ཨ་ཏི་ཨ་ཏི་གི་གསང་ཐ་ཡི་ན་ནི་ཨི་པི་ཀ་ར་མ་ཡིག་ཅུ་ན་ནི། ཨུ་ནུ་གསུང་མ་ཁན་གྱི་པོ། ཡེ་སློབ་མ་ཁ་ཤས་ཅག་རྒྱའོ་ལ་ལ་རོགས་ཏེ་ད་ཨོམ་དས། ང་རྒྱལ་སྐྱེ་བའི་ག་དེན་གྱ་ལ། ང་རྒྱལ་སེམས་ག་སྐྱེ་ཕ་ནི། འཇང་བླ་མ་གི་ཨོམ་ན་མི་སེམས་མི་གསང་བ་ག་ཤི་ཏོ་ནང་མ་ན་ཨ་ནི། ནི་གཞན་རོགས་ཀ་ཆ་རོགས་པ་མ་ཡོང་ཁན་པ་ཀ་ངོམ་བསྟན་མེད་དེན་གྱི། ཨ་ཡེ་ནན་ལོ་མ་ཡོང་ཅི་མེད་ཨ་ནི། འཇང་ལོ་ཨོམ་དེ་བླ་མ་ཡེ་ག་ད་ར་ཉེ་རི་ར་ནི་གསང་བ་ག་ཆོས་ནང་མ་ན་ཨ་ནི། ནན་ལོ་མ་ཡོང་ཅི་མེད་ཨ་ནི་ཡིག་ལ་མེད་ལ་སེ་བང་གི་ངོམ་བསྟན་མེད་ག་དེན་གྱི་ལ། ཨོམ་རང་ག་བླ་མ་གི་རང་ག་ཆོས་ནང་མ་ནན་ག་མ་ཡོང་ཅི་དང་། ཨུ་ནུ་ཡིག་པེ་ག་དས་ག་བུ་ཅག་ཡོ་ལ་ལ་ཡེ་སོང་བ་ཨུ་ནུ་ངོམ་བསྟན་མེད་ག་ག་བུ་ལ་མེད་ལ། ཨུ་ནུ་ཤོ་མ་པྲ་ཨ་ལེ་མ་ཤོག་པ་ཨ་ནི་གསུང་ཐའོ་ལ། ཨོམ་བླ་མ་གི་གསང་གནང་ཁན་གསང་བའི་ག་ཆོས་ཁེ་པུ་ཤོ་བླ་མ་དང་སློབ་མ་བར་དང་ཡི་དམ་ག་བར་ག་སོང་བསམ་ག་བར་ག་ཤ་ཀྱོག་ལ་མེད། ནི་སོང་བ་ཕྱི་དང་ང་དང་ཁུང་བ་ག་ཨི་བར་ཡིག་པེ་མ་ཤོག་པ་ཨ་ནི། ནི་གང་འདྲ་འདྲ་གསང་ཐ་ལེ་ཤེ་ལེ་ཨ་ནི། ནི་སོང་བ་གི་བ་ནན་ཧང་ཏེ་ཨན་ཅ་ཡ་ནི་ནན་ཉམས་ལེན་ཧང་ཏེ་ཨན་ཅ་ཡ་ད་པ་ཅང་ཧང་རང་ཨ་ལུ་མན་ཅ་ན་ཨ་ནི། ཅང་ཡིབ་ཡིབ་ཆོན་ཅ་ཅང་ལོ་ཅང་ལོ་ཏོ་ཟན་ཟ་ཡིབ་ཡིབ་ཆོན་ཅ་ལེ་ན་ཐན་ཏེ་ཤེ་གིན་ཅ་ཀྱོག་ལ། ནི་ཚེ་དབང་གི་ལ་ད་ཅང་ཨ་ཐན་ཕིན་ཅ་ཅང་ཨུ་ནུ་ཨན་ཅ་ཅང་ཨུ་ནུ་སྒྲུབ་ཅ་ཅང་ཨ་ཐན་ཨན་ཅ་ཡིབ་པེ་ག་ན་སང་ག་བུ་ལ་མེད་ལ། ཨོམ་བླ་མ་གི་རང་བ་ཐན་ནི་ཡིབ་པེ་མ་ཆོག་པ་ཨ་ནི་བཀའ་གནང་ནི་ལ་ལ། ཨ་པ་ར་གསང་ཐ་ལེ་ཤེ་ལེ་ཨ་ནི་ཡོ་ལ་ལ་གཙོ་བོ་རང་ཨུ་ནུ་དབང་ག་དམ་ཚིག་ག་ཤེ་ལེ། ནི་ཨུ་ནུ་བ་ཐུང་ཀ་ནི་ཨོ་མ་དམ་ཚིག་ག་ནག་ཆུ་ཨ་ནི་ཏུ་ཕི་བ་མེད་ལ། ནི་ཨུ་ནུ་ཁེ་པུ་པོ་ཐ་ཧམ་སེ་མེ་ཇི་ཤིང་ཇེ་པ་ནི་མ་རོ་ནི་གསུང་ཐའོ་ལ་ལ། དམ་ཚིག་བསྲུང་ན་སྨན་དུ་འགྱུར་ར་ནི་དམ་ཚིག་མ་བསྲུང་ན་དུག་ཏུ་འགྱུར་ར་ནི་ནི་ས་མ་ཡ་ན་ར་ཀེན་ན་ནི་གསུང་ཐའོ་ལ་ལ། ཨོམ་རང་དམ་ཚིག་བསྲུང་མི་རེ་ནི་ལ་ཨུ་ནུ་རང་ག་ནག་ཆུ་ཁེ་པུ་ཇ་མ་ཀམ་ནི་ཨུ་ནུ་རང་ག་སྙིང་ག་ག་ཐིམ་པ་ཀམ་ནི་རྡོ་རྗེ་སེམས་དཔའ་ག་འགྱུར་ཅ་ཀྱོག་ལ་མེད་ལ། ནི་རྡོ་རྗེ་སེམས་དཔའ་ག་འགྱུར་ཐ་ནི་ནི་རང་ག་ཚེ་རབས་ཐོག་མ་མེད་པ་ནི་བསགས་པའི་ག་ལས་སྒྲིབ་པ་པུ་ར་ཨུ་ནུ་རྡོ་རྗེ་སེམས་དཔའ་ག་ཐུགས་རྗེ་བྱིན་རླབས་དང་ནི་ཡི་ཇ་ག་ནུས་པ་གི་ཨ་ནི་རང་ག་ཚེ་རབས་ཐོག་མ་མེད་པ་ནི་བསགས་པ་ག་སྡིག་སྒྲིབ་པུ་ར་དག་དིན་ཅ་ཀྱོག་ལ། ནི་ཨུ་ནུ་དག་པ་ཀམ་ནི་ནི་རང་ཡེ་ཤེས་ག་ལྷ་གོ་རྗེ་བའི་རིན་ནི་རང་ག་དབང་ག་དམ་ཚིག་པོ་ཏི་ཀོ་སྲུང་མ་ག་ཕན་གྱི་ཨ་ནི་ནི་རང་ནི་རང་རང་སོ་སོ་ག་ཐར་པ་ག་ལམ་ཡོང་དིན་ཅ་ཀྱོག་ལ། ཨོམ་དེ་ཞུ་བ་དོ་བ་དམ་ཚིག་སྲུང་མའི་མར་པ་དབང་ག་གསང་སྔགས་ག་ཆོས་ག་དམ་ཚིག་སྲུང་མའི་མར་པ་གཞན་པ་ག་ག་དོང་ཡིག་ཐ་ནི་ལ། ཨུ་ནུ་བདུད་རྩི་འཇམ་མཁན་གྱི་བུ་ལ། ནི་ཁྲོ་བོ་བ་ག་འགྱུར་ས་ནི་ལ་ཁྲོ་བོ་ག་འགྱུར་ནི་ཡང་ནི་ལ་ཨོམ་སྡིག་པ་ར་ཙ་དག་ལ་མ་ལ་དཔེར་ག་སྡིག་པ་ར་ཙ་མི་བར་ཁྲོ་བ་ག་ཨུ་ནུ་ག་འགྱུར་ས་ནི་ནི་རང་ག་སྙིང་བག་གི་ན་རང་གི་ལུས་སེམས་པུ་ར་མའོ་ཅུ་སྐེམ་ཅ་ཀྱོག་ལ། ནི་ལུས་ག་ན་ཚ་བག་ཆུ་མེ་མ་ཨུ་ནུ་སེམས་ག་སྡུག་བསྔལ་ཆུ་མེ་མ་ཨུ་ནུ་རྐྱེན་བར་ཆད་ཆུ་མེ་མ་ཨུ་ནུ་ནི་རང་ག་སྲོག་ག་བར་ཆད་པོ་འབྱུང་ཐན། ནི་རང་ཤི་ནི་དེ་བ་སྐབས་ནི་ཨོ་མ་སུན་ཐོག་ལ་མནར་མེད་ཨ་ནི་ལ་ཨོ་མེ་ཧྲུའོ་མེ་ལ་སྲོག་ཆོད་ས་ཐུར་ཅ་ཨ་ནི་ལ་ཨའི་ག་ཐ་མི་བ་ག་སྲོག་ཁན་ད་ཧ་རང་མང་གི་ཨ་ནི་ཨུ་ནི་གི་ལྷག་པ་ཐུར་མནར་མེད་ག་ཅ་ཨ་ནི་ལ་ཨུ་ནུ་ཁེ་པོ་མནར་མེད་ནང་ག་ཨོ་ལོ་སྟོང་ཕྲག་སྟོང་ཕྲག་ག་ས་ཀན་ནི་རང་མནར་མེད་ག་ནི་བ་ག་ནི་སེམས་སྡུག་བསྔལ་མྱོང་ནི་ཆོ་ལེ་ཨ་ནི་གསུང་མ་ལ་ཨ་ཐ་ཡ་དེ་གི་ཐ་བ་གི་དམ་ཚིག་གི་བུ་ལུག་པོ་ནི་གསུང་དང་ཤོ་ཨ་ནི་གསུང་ནི་ཤོ་ནི་ཡོག་ལ་ལ་མ་པ་ཐུན་ཡོང་ག་དམ་ཚིག་ད་ཏོ་རོག་ནི་ཡོག་ལ་ལ་གཞན་ཅིག་ད་ཞུ་བ་ད་ཧ་རང་ཞུ་བ་ད་ཞུ་གེ་ཧ་རང་མོ་མེན་ཨོམ་པེ་ན་ཨོམ་ཐ་བ་ཀ་ཨུ་ནུ་དམ་ཚིག་སྲུང་ཆུ་ན་ཨོམ་ཅི་ཨུ་ནུ་སྒྲུབ་ཆུ་ན་ཨི་བི་ཀ་ར་མ་ཡིག་ཆུ་ན་ཡིག་ཁན་ད་ཨུ་ནུ་མན་ཆ་ལ་ ཡིན་ནི་གོ་དྲན་གསོ་གི་ལ་ལ་མ་འོངས་པ་ག་བླ་མ་ཐུར་གི་ཐ་པ་ག་རང་རང་སོ་སོ་ག་རྩ་བའི་བླ་མ་གི་ཐ་པ་ག་རན་གནང་ནི། ཨོམ་ཐ་པ་ག་ཨ་ཐེན་གདམས་ངག་དེ་གནང་ནི་ལ་ཨོམ་དམ་ཚིག་གི་བུ་གསུང་མི་ཁེ་ལེ་ན་གདམས་ངག་གི་བུ་གསང་ཐ་ལེ་ཁེ་ལེ་ན་གནང་ནི་ལ་ནི་ཐི་ནོང་ཇི་གི་དབང་བི་གང་གི་ཡི་ག་ཐ་གནང་ཤོ་ལ་ཨོམ་ཅང་བོད་པ་འོ་ནུ་ཐ་གནམ་ལྕགས་སྤུ་གྲི་ག་དབང་ཞུ་བ་སྐབས་ནི་ཨུང་ད་འུ་ཐུར་ཤོ་ཆོ་ཨ་ནི་ཨོམ་ཇི་གི་གཞན་ག་ཡི་གེ་མང་ཡོད་ལ་ཨ་ནི་བེ་ཐ་ལེ་ཡོད་ལ་ཨ་ནི་ཨུ་ནུ་ཐུར་ཡི་ག་ཐ་གནང་ཤོ་ཨ་ནི་དྲན་གསོ་ཨ་ནི་ཞུན་ཐ་བ་ལ། ཨུ་ནུ་བོ་ཚིག་འདི་སུ་གནང་ཤོ་བཛྲ་ས་མ་ཡ་ན་ར་ཀན། ཨུ་ནུ་གི་ལ་ན་བཛྲ་ས་མ་ཡ་ན་ར་ཀན་ན་ཨོམ་ཇི་དམ་ཚིག་སྲུང་མེ་ཨ་ནི་དམ་ཚིག་མ་སྲུང་མི་ལ་ཅང་ཉེ་བ་ག་ཀན་ཅན་ཨ་ནི་པ་གི་ལ་ལ། ལགས་སོ། དེ་ནས་ནང་མཇུག་གི་མི་ཉུང་ཉུང་ཤས་ཡེ་ཤེས་སྨོན་གྱི་བ་པར་གསོལ་བ་འདེབས་པ་འདི་བརྗོད་དོན་མཛད། ཨུ་ནུ་པ་ཚིག་ཚིག་ང་གསུང་གནང་ཞུ་ལ། ཨེ་མ། ཁྲོ་ཆེར་འབར་བའི་ཚོགས། ཁྱེད་ཀྱི་རྡོ་རྗེ། ཡེ་ཤེས་ཏེ། བདག་གི་སྙིང་གི། དབུས་ཉིད་ན། ཉེ་བར་དབབ་པར། མཛད་དུ་གསོལ། ཨེ་མ། ཁྲོ་ཆེར་འབར་བའི། ཚོགས། ཁྱོད་ཀྱི་རྡོ་རྗེ། ཡེ་ཤེས་ཏེ། བདག་གི་སྙིང་གི། དབུས་ཉིད་ན། ཉེ་བར་དབབ་པར། མཛད་དུ་གསོལ། ཨེ་མ། ཁྲོ་ཆེར་འབར་བའི་ཚོགས། ཁྱེད་ཀྱི་རྡོ་རྗེ། ཡེ་ཤེས་ཏེ། བདག་གི་སྙིང་གི། དབུས་ཉིད་ན། ཉེ་བར་དབབ་པར། མཛད་དུ་གསོལ། ཨོ་ལགས་སོ། ཨོམ། ཨོམ་ཐ་ཨོམ་དེ་ཞོ་མེད་ལ་བྱིན་འབེབས་གནང་མ་གམ་ནི་སྤྱན་དྲངས་ནི། ནས་བྱིན་འབེབས་གནང་ནི་ཨུ་ཆེན་ཧ་ད་ལ་ཨོམ་དཔལ་ཆེན་རྡོ་རྗེ་གཞོན་ནུ་གཉིས་སུ་ཨ་ནི་ཨོམ་ཐ་ག་ད་གི་དགེ་རྒན་རྣམ་པ་ལ་བཞུགས་པ་གི་གཉིས་སུ་ཨ་ནི་ཨོམ་ཨའི་ག་ཐ་ས་ནི་མི་བ་ཞི་ཆ། མི་བ་ཞི་ཆ་གུ་མང་གི་བ་ནི་ཨོམ་དུ་ཁྲི་ཀ་ཕོ་བྲང་དཔལ་ཆེན་རྡོ་རྗེ་གཞོན་ནུ་ག་ཕོ་བྲང་གི་བུ་གི་ལ་ཨ་ནི་མི་ནང་ནི་ཨོམ་ཤོག་དཔལ་ཆེན་རྡོ་རྗེ་གཞོན་ནུ་དངོས་ཨ་ནི་འབྱོན་མ་ཅག་ཨ་ནི་མི་གི་ཁེ་ལི་ཡོད་ལ། ནི་དབང་གནང་ག་སོང་གི་བུ་ཇང་གི་བུ་བུ་ཨོམ་རྒྱ་གར་རྣམ་པ་མང་གི་བ་ཨ་ནི་ལ་ཨོམ། ཐ་པ་གི་ཨ་ནི་སྤྱི་བཏང་གི་ཨ་ནི་ཨོམ་ཅང་དུས་ཅུམ་ཡང་སྲིད་ཀྱི་ལ་ཨ་ནི་མིན་ཅ་མེད་ལ། ཨོམ་དུས་ཅུམ་ཡང་སྲིད་མང་གི་བ་ཨ་ནི་དཔལ་ཆེན་རྡོ་རྗེ་གཞོན་ནུ་དངོས་སུ་ཨ་ནི་ཨོམ་ག་ད་ཨོམ་དུ་ཁྲི་ཀ་ཨོམ་ཕོ་བྲང་ག་ཨ་ནི་ཁྲི་ཐུང་ག་ཨ་ནི་བཞུགས་པ་ཅག་ཨ་ནི་དཔལ་ཆེན་རྡོ་རྗེ་གཞོན་ནུ་དངོས་ཀྱི་ལ་ཨ་ནི་མི་ནི་དབང་ཞུ་ལེ་མཁན་ཅག་རྒྱབ་ལ་ལ། ནི་ཇང་ཨོམ་དུས་ཅུམ་ཡང་སྲིད་ཀྱི་ལ་ཨ་ནི་ཨོམ་རྣམ་རྟོག་གི་པོ་རྩ་ལས་མོ་ཅོ་གིམ་ནི་ལ་ཨོམ་དུས་ཅུམ་ཨོམ་དུས་ཨ་ནང་ལ་ཨོམ་དཔལ་ཆེན་རྡོ་རྗེ་གཞོན་ནུ་དངོས་ཀྱི་ལ་ཨ་ནི་མི་ནི་དབང་ཞུ་གནང་མི་ཁེ་ལེ་རྒྱབ་ལ་ལ། ཁྱབ་བདག་དབུ་མའི་རྒྱན་ཆེན་པོ་གང་། བྱང་ཆུབ་མི་ཤིགས་རྡོ་རྗེ་ཞེས་ཡིན་ནི། སྐུ་ལྔ་ལྷུན་གྲུབ་རྡོ་རྗེ་ཕུར་པའི་ལྷ། ཡབ་ཡུམ་སྲས་འཁོར་མ་ལུས་བཀའ་སྡོད་ཅིང་། མི་གནས་ཡེ་ཤེས་དབྱིངས་ལས་མ་གཡོས་ཀྱང་། ཐུགས་རྗེ་རོལ་པའི་གཟུགས་ཀྱི་སྐུ་བཞེངས་ལ། གསང་ཆེན་རོལ་པའི་དུར་ཁྲོད་ཆེན་པོ་འདིར། ཞི་ནས་དབང་ཆེན་སྒྲུབ། གཙོ་བོ་དང་སྒྲུབ་པའི་གནས་ཡུལ་སྒྲུབ་པ་སྒྲུབ་རྫས་ལ། ཞེས་ཡོད་སྐྱེས་པ་ལྷ་ལྔ་ཇི་སྙེད་ཀྱི། རོལ་པ་ཆེན་པོ་ངང་དུ་སྦྱིན་པོ་ཆེ། ཨོཾ་ཨཱཿཧཱུྃ་སྭཱ་ཧཱ་མ་ཧཱ་ཀོ་ཏེ་ཧ་གི། ཧ་རི་ནི་ས་ཏ་ཏ་ཀི་ལ་ཀི་ལ་ཡ་སྭཱ་ཧཱ་ཏ་པ་ར་ཏ་ས་མ་ཡ་ད་ད་ཨ་ཏི་ས། སློབ་དཔོན་གྱི་ཐུགས་ཀ་ནས་ཡེ་ཤེས་ཀྱི་འོད་ཟེར་གསེར་གྱི་ཐུར་མ་ལྟ་བུ་འཕྲོས་པས་ཁྱེད་རང་རྣམས་ཀྱི་མ་རིག་པའི་སྒྲིབ་པ་ཡོ་ཉིད། སྒྲིབ་པ་ཡོ་ཉིད་མི་ཚེ་འདས་དང་གི་ལིང་ཏོག་དེ་ཉིད་མིག་ལྟར་ལྷན་ཅིག་ཏུ་གསལ་བ་མེད་དྲི་མེད་ཡེ་ཤེས་ཀྱི་སྤྱན་ཐོབ་པར་མོས་པར་མཛོད། ཨོམ་དེན་ཐ་པ་ཀ་ཇི་ཞུ་མེད་ལ་ཨོམ་མིག་དར་ཡོ་ཁན་ཤོ་ཨའི་ཀ་མ་རིག་པ་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱ་པའི་སྒྲིབ་པ་ཨ་ནི་ཨུ་ནུ་པ་ཀི་ཨ་ཐི་ཀེ་ནི་ཀི་ཨ་ཐི་ཀེ་ཨའི་པ་ཀ་མིང་ཁེ་ཚུ་ཤོ་མ་མཐོང་མ་ཨ་ནི་ཉོན་མོངས་པ་ཨོམ་རང་ག་དེ་ཆ་ཤེས་ན་གཏི་མུག་ང་ཆེ་པ་ཀི་ཨ་ནི་མཐོང་མི་མ་ཨོམ་ཨུ་ནུ་མིང་དང་གདམ་ཐོག་ཅེ་མེད་ལ་རེ་ཡོ་ཨ་ནི་ཨ་ད་ལ་མིག་དར་ཁེ་པོ། ཨོམ་ཤོ་ཨོམ་དཔལ་ཆེན་རྡོ་རྗེ་གཞོན་ནུ་གོ་བྱོན་ཆུ་མ་ཨོམ་བྱོན་ཐ་ནི་ཐ་པ་ཀི་ཆ་དང་ཆེ་པ་གོ་ཐུ་ཆུ་མ་ཨོམ་ཐ་པ་ཀ་དཔལ་ཆེན་རྡོ་རྗེ་གཞོན་ནུ་གི་རང་གི་ཨ་ནི་ཐ་པ་ཀ་རང་རང་སོ་སོ་ག་རིག་པ་ག་རིག་ག་མིང་གོ་བིན་ཆུ་མ་མེད། ཨོམ་ཤོ་དཀྱིལ་འཁོར་རྗེ་བེ་ག་གི་ལ་ལ་ཨོམ་ཤོ་ཚེ་དབང་གི་ནི་ད་ཨོམ་མིག་དར་སོ་བ་སྐབས་ནི་རང་དཀྱིལ་འཁོར་ག་ལྷ་ཚོགས་པུ་ར་རྗེ་ཆ་གི་ལ་ལ་ཨོམ་ནི་ཇོ་ག་ནམ་སེམས་ཚེ་རབས་ཐོག་མེད་པ་ནས་བསགས་ཐ་བ་ག་ ད་ནུས་པ་ཆོ་ག་ནུས་པ་གི་ཇེ་བེ་རེ་ཅེ་རྒྱབ་ལ། ཁོང་བདེ་གཤེགས་སྙིང་པོ་སངས་རྒྱས་ཀྱི། ཞལ་རས་སྒྲིབ་པའི་བག་ཆགས་སྒྲིབ། མ་རིག་ལོག་རྟོག་དྲི་མ་སེལ། དག་སྣང་ཡེ་ཤེས་དཀྱིལ་འཁོར་གྱི། རང་བཞིན་ཚེ་འདས་འཚང་རྒྱ་ཤོག། བྱ་ནག་ལྕགས་ཀྱུ་འདྲ་བའི་ཞལ་ཡ། ཨོ་མི་ག་ཕེབས་སེ་གནང་ཤོག། ཕེབས་གནང་ཤོག་མི་ག་ཕེབས། བྱ་ནག་ལྕགས་ཀྱུ་འདྲ་བའི་ཞལ་ཡ་ཕེབས། ཨོམ་རང་ལ་མི་ག་ཕེབས་སེ་ནི་ཨོམ་རང་ཨོམ། དཀྱིལ་འཁོར་ག་རྗེས་གནང་ནི་ཨོམ་ད་ཤིང་ཡོད་ལ་ལ་ཨོམ་དཀྱིལ་འཁོར་ག་ཨོམ་ཨུ་ནུ་ཀི་ལ་ཨོམ་ཨུ་ནུ་ཞུགས་པ་ཅག་ནི་རྒྱན་མེད་ཀྱོག་ལ་ཨོམ་གཟིགས་སྟངས་མེད་ཤེས་ཀྱོག་ལ། དབང་ལ་དེ་བཞིན་གཤེགས་པ། ཕྱོགས་བཅུའི་བདེ་གཤེགས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གདན་གསུམ་ཚང་བའི་དབང་གི་ལྷ་ཚོགས་ཀྱི་རྣམ་པར་འབད་མཛད་བསམ་མཛད། ཨོཾ་མེ་ཙར་ཧུྃ་བྷེ་དྷཱུ་བྷེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏཱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་སློབ་མ་འདི་རྣམས་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་སྒྲུབ་པའི་དཀྱིལ་འཁོར་པ་རྣམས་དང་མདུན་གྱི་ནམ་མཁར་སྤྱན་དྲངས་པའི་གདན་གསུམ་ཚང་བའི་དབང་ལ། རྡོ་རྗེ་རྗེ་བོ་དེ་བཞིན་གཤེགས་པ་རྣམས་ཀྱིས་དབང་བསྐུར་བས་བུམ་པར་མཛོད། སེམས་དཔའ་སེམས་མ་རྣམས་ཀྱིས་མེ་ཏོག་གིས་འཐོར་ཞིང་ཤིས་པར་མཛོད། ཀིང་ཀ་ར་རྣམས་ཀྱིས་བགེགས་བསྐྲད། བུམ་འཛིན་རིག་པ་བླ་མ་རྣམས་ཀྱིས་དམ་རྫས་ཧེ་རུ་ཀ་ཡི་ངོ་བོར་གྱུར་པའི་རིན་པོ་ཆེའི་བུམ་པ་ཟག་མེད་ཡེ་ཤེས་ཀྱི་ཆུས་བཀང་བས་མངོན་པར་དབང་བསྐུར་བར་མོས་པར་མཛོད། ཨོ། བུམ་པ་ཆུ་ཡིས་དག་པའི་ནང་། ཡེ་ཤེས་རྒྱ་མཚོ་འཁྱིལ་བ་ཡི། དེ་ཚེ་ཀི་ལ་ཡ་མོ། སྐལ་ལྡན་ཁྱེད་ལ་བསྐུར་བར་བྱ། ཨོཾ་བཛྲ་ཀི་ལི་ཀི་ལ་ཡ་ཨ་བྷི་ཥིཉྩ། ཨ་བྷི་ཥི་ཀ་ཏེ་ཤྲཱི་ཧཱུྃ། ཨོཾ་ཤུ་ཀུ་ར་གི་གཟིགས་པའི་རེ་ནི་ལ་ད་རྩ་གི་ག་གཟིགས་ཞུ་ཁྱོད་ལ་ཨོཾ་ཕུར་པ་ག་ལྷ་ཚོགས་ཡོངས་སུ་རྫོགས་པ་དང་བཅས་པ་ནི་ཨུ་ནུ་ག་དབང་ཕུལ་ཆ་ལ། ཨོཾ་རྒྱང་ཚོར་རི་མོ་གི་ལ་མ་གཟིགས་ཏེ་འདི་ནི་བུ་ཨོཾ་གོ་ཏོ་པུས་ཀི་ལ་ནི་གོ་ཅ་ཨ་ནི་མིན་ཞུ་ནི་བུ་ཅི་པི་ལ་ལ་ནི་ཨི་སུ་ཨ་ནི་རྗེ་བི་འབར་ནི་བུ་གོ་ཅ་ཨ་ནི་མིན་ཞུ་གནང་ཞུ་ན་ལ་ཕུར་པ་གི། ཨོ་འདི་སུ་སངས་རྒྱས་འདུས་པའི་སྐུ། སྤྱི་དཔལ་རྡོ་རྗེ་གཞོན་ནུ་ཅན། སྣང་སྟོང་ཐབས་ཤེས་དབྱེར་མེད་སྐུ། སྐལ་ལྡན་ཁྱེད་ལ་དབང་བསྐུར། མི་ཕྱེད་རྡོ་རྗེ་གདེང་མི་ཕྱེད་རྡོ་རྗེ་གདེང་ཐོབ་ཀྱི། སྐལ་ལྡན་ལྷ་དབང་ཐོབ་པར་ཤོག། ཨོཾ་བཛྲ་ཀི་ལི་ཀི་ལ་ཡ་དྷ་བུ་ནི་བུམ་བུ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་འཁོར་འདས་ཐོག་པ་ཉིད་ཆེན་པོ། དྲུང་ཉིད་ཨེ་ཀ་ས་ཏྭ་གུ་རུ། སྐལ་ལྡན་བུ་ལ་དབང་བསྐུར། འཁོར་བ་ཡོངས་རྫོགས་དབང་བསྐུར་ཤོག། ཨོཾ་བཛྲ་ཀི་ལི་ཀི་ལ་ཡ་དྷ་བུ་ནི་བུམ་བུ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་སངས་རྒྱས་ཀུན་ནི། ང་ས་ཅེ་བཀའ་གཏེར་སྟོན་པའི་མགོན་པོ་ཡིན། སྐལ་ལྡན་བུ་ལ་དབང་བསྐུར། གཉིས་སུ་མེད་པའི་དབང་ཐོབ་ཤོག། ཨོཾ་བཛྲ་ཀི་ལི་ཀི་ལ་ཡ་དྷ་བུ་ནི་བུམ་བུ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་སྐུ་ཡི་གསང་མཚོ་དཔལ་ཁྲག་འཐུང་བུདྡྷ་ཀི་ལ་ཡི། སྐལ་ལྡན་བུ་ལ་དབང་བསྐུར། སྐུ་ལ་དབང་བསྒྱུར། དབང་ཐོབ་གྱུར། ཨོཾ་བུདྡྷ་ཀི་ལི་ཀི་ལ་ཡ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་ཐུགས་ཀྱི་གསང་མཚོ་དཔལ་ཁྲག་འཐུང་བཛྲ་ཀི་ལ་ཡི། སྐལ་ལྡན་བུ་ལ་དབང་བསྐུར། ཐུགས་ལས་དབང་བསྒྱུར། དབང་ཐོབ་གྱུར། ཨོཾ་བཛྲ་ཀི་ལི་ཀི་ལ་ཡ་ཨ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་ཡོན་ཏན་ཡོངས་རྫོགས་ཁྲག་འཐུང་ན་ཁྲག་འཐུང་རེད་ན་ཀི་ལ་ཡ། སྐལ་ལྡན་བུ་ལ་དབང་བསྐུར། ཡོན་ཏན་དབང་བསྒྱུར། དབང་ཐོབ་ཤོག། ཨོཾ་རེ་ན་ཀི་ལི་ཀི་ལ་ཡ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་སེང་གེ་གསང་མཚོ་དཔལ་ཁྲག་འཐུང་པདྨ་ཧེ་རུ་ཀི་ལ་ཡ། སྐལ་ལྡན་བུ་ལ་དབང་བསྐུར། གསུང་ལ་དབང་བསྒྱུར། གསུང་ལ་དབང་བསྒྱུར། དབང་ཐོབ་ཤོག། ཨོཾ་བཛྲ་ཀི་ལི་ཀི་ལ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་ཕྲིན་ལས་གསང་མཚོ་དཔལ་ཁྲག་འཐུང་ཀརྨ་ཀི་ལ་ཡ། སྐལ་ལྡན་བུ་ལ་དབང་བསྐུར་བས་ཕྲིན་ལས་དབང་བསྒྱུར། དབང་ཐོབ་ཤོག། ཨོཾ་ཀརྨ་ཀི་ལ་ཀི་ལ་ཡ་ཀ་ཡ་བྷི་ཥིཉྩ། ཧཱུྃ་ཧཱུྃ། སྐུ་ངོ་དཔལ་ཆེན་མངོན་རྗེ་རོལ་པའི་རྩལ་ཡེ་ཤེས། འཁྲུལ་པའི་ཆོས་ཅན་སྐལ་ལྡན་བུ་ལ་དབང་བསྐུར་རོ། འཁོར་བ་དོང་སྤྲུགས་དབང་ཐོབ་ཤོག་ཨོཾ་ག་རུ་ཏྲ། དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ། ཆེ་ལྷ་ཐོ་སེང་ནག་འབྲུག་པའི་སྐུ་སྟོན་པ། ཁྲོ་ཆེན་ཧེ་རུ་ཁྲོ་ཆེན་ཧཱུྃ་ཆེན་ཀ་ར་ཡབ་ཡུམ་སོགས་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཧཱུྃ་ཀ་ར་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་དཔལ་ཆེན་ཆེན་པོ་རྡོ་རྗེ་གཞོན་ནུ་ཆེ་དྲི་ཟའི་གནོན་དྲག་པོའི་སྐུ་སྟོན་པ། ཁྲོ་ཆུང་རྣམ་པར་རྒྱལ་བ་ཡབ་ཡུམ་གྱི་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་བི་ཛ་ཡ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་མི་ཚེ་ཚེ་ནས་འདོར་བའི་སྐུ་སྟོན་པ། ཁྲོ་ཆུང་ཡོངས་རྫོགས་དངོས་པོ་ཡབ་ཡུམ་གྱི་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ། བཛྲ་ཀྲོ་དྷ་ནི་ལིནྡ་ར་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་དཔལ་ཆེན། དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་གཤིན་རྗེ་གནོན་དང་དྲག་པོའི་སྐུ་སྟོན་པ། ཁྲོ་ཆུང་གཤིན་རྗེ་གཤེད་པོ་ཡབ་ཡུམ་གྱི་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཡ་མ་ཏ་ཀ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་སྲིན་པོ་གཟུགས་ན་དྲག་པོའི་སྐུ་སྟོན་པ། ཁྲོ་ཆེན་མི་གཡོ་མགོན་པོ་ཡབ་ཡུམ་གྱི་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཨ་རི་ཨ་ཙ་ལ་ཧཱུྃ་ཨ་བྷི་ཥིཉྩ། ཨོཾ་ཧཱུྃ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་ཆུ་བདག་ཟིལ་གནོན་དྲག་པོའི་སྐུ་སྟོན་པ། ཁྲོ་ཆེན་ཏཱ་ལའི་བརྗོད་པ་ཡབ་ཡུམ་གྱི་སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་རླུང་ལྷ་ཟིལ་གནོན་དྲག་པོའི་སྐུ་སྟོན་པ། ཁྲོ་ཆེན་སྡེ་པའི་བརྗོད་པ་ཡབ་ཡུམ་གྱི་སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཨ་པ་ར་ཛི་ཏ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་གནོད་སྦྱིན་གཟུགས་ན་དྲག་པོའི་སྐུ་སྟོན་པ། ཁྲོ་ཆེན་བདུད་རྩི་འཁྱིལ་བ་ཡབ་ཡུམ་གྱི་སྐལ་ལྡན། སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཨ་མི་ཏ་ཀུཎྜ་ལི་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་དབང་དང་ཟིལ་གནོན་དྲག་པོའི་སྐུ་སྟོན་པ། ཁྲོ་ཆེན་སྐུ་གསུམ་རྣམ་རྒྱལ་ཡབ་ཡུམ་གྱི་སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་ཤི་ལོ་ཏ་བི་ཛ་ཡ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་ཧཱུྃ་དཔལ་ཆེན་རྡོ་རྗེ་གཞོན་ནུ། ཧཱུྃ་དཔལ་ཆེན་ཆོས་སྤྱོད་རྡོ་རྗེ་གཞོན་ནུ་ཆེ་གསང་བདག་ཟིལ་གནོན་དྲག་པོའི་སྐུ་སྟོན་པ། ཁྲོ་བོའི་རྒྱལ་པོ་སྟོབས་ཆེན་ཡབ་ཡུམ་གྱི་སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་དཔལ་ཆེན་ཁྲོ་བོ་བཅུ་ཡི་རྣམ་རོལ། མུན་སུམ་འདུས་པའི་དྲི་བའི་ཏོག་ཏུ་ཤར། མངོན་སྤྱོད་ལས་རྫོགས་ཟ་བྱེད་ཕྱུག་པོ་མཆོག་སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཧཱུྃ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་རྡོ་རྗེ་ཁྲོ་མོ་བཅུ་ཡི་ཕྲིན་ལས་གར། མྱུར་སྤྱོད་སྟོབས་ཆེ་དྲག་པོ་མངོན་སྤྱོད་འགྲུབ། མུན་སུམ་སེལ་བྱེད་ཁྲེལ་མེད་ཆེན་པོར་སྤྱོད། སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཇོ་ཇོ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་རྡོ་རྗེ་གཞོན་ནུ་ཡབ་ཡུམ་གྱི་གཉིས་མེད་སྙོམས་འཇུག་རོལ་པའི་ཆོ་འཕྲུལ་པོ་ར། འཕོ་ལྡན་ཟིལ་གནོན་སྐུ་ཡི་ས་ཆོས་ཀུན། སྟོབས་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་ཀརྨ་ཀྲོ་དྷ་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཕཊ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་རྡོ་རྗེ་གཞོན་ནུ་ཡབ་ཡུམ་གྱི་གསུང་གསང་སྒྱུ་འཕྲུལ་རོལ་པའི་གར་དབང་པོ། མུ་སྟེགས་ཟིལ་གནོན་གསུང་གི་སྲས་མཆོག་ཏུ། སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་ཀརྨ་ཀྲོ་དྷ་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཕཊ་ཀ་ཡ་ཨ་བྷི་ཥིཉྩ། ཧཱུྃ་ཧཱུྃ་དཔལ་ཆེན་རྡོ་རྗེ་གཞོན་ནུ་ཡབ་ཡུམ་གྱི་ཐུགས་གསང་མཉམ་ཉིད་རོལ་པའི་སྒྱུ་འཕྲུལ་དང་། བློ་ལྡན་ཟིལ་གནོན་ཐུགས་ཀྱི་སྲས་མཆོག་ཏུ། སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཨོཾ་ཀརྨ་ཀྲོ་དྷ་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་བཛྲ་ཀྲོ་དྷ་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཕཊ་ཀ་ཡ་ཨ་བྷི་ཥིཉྩ། ཨོཾ་ཧཱུྃ་དཔལ་ཆེན་རྡོ་རྗེ་གཞོན་ནུ་ཡབ་ཡུམ་གྱི་གསུང་མེད་རྣམ་བཞི་ཕྲིན་ལས་དཔལ་དུ་ཤར། དགོངས་བཞེད་སྡོམ་ཉིད་ལས་བྱེད་སྒོ་མ་བཞི། སྐལ་ལྡན་སྐྱེས་བུ་ཁྱེད་ལ་དབང་བསྐུར་རོ། ཛཿཧཱུྃ་བཾ་ཧཱུྃ་ཀ་ཡ་ཨ་བྷི་ཥིཉྩ། ཨོ། ཡོན་ཏན་རང་བྱུང་ལྷུན་གྲུབ་པའི། དཔལ་ཆེན་རྡོ་རྗེ་གཞོན་ནུ་ནི། ཞལ་གསུམ་ཕྱག་དྲུག་ཞབས་བཞི་དང་། གུར་གུམ་ཞལ་གཅིག་པ་དང་། འཁོར་ལོ་བཞི་ལྡན་ཡབ་ཡུམ། དོན་དམ་པའི་ཡབ་ཡུམ་གཉིས་མེད་སྦྱོར་བའི་སྒྲ། རྫོགས་སངས་རྒྱས་བར་ཆད་ནི། བྱང་ཆུབ་སེམས་ཀྱི་ཐིག་ལེ་སྟེ། མུ་སྟེགས་ཁ་ཆེ་དབང་དུ་མཛད། ཚིག་གུ། འདི་ལ་བྱིན་གྱིས་རློབས། རིག་འཛིན་གྲུབ་པའི་ཚེ་སྒྲུབ་ཅིག་སྐུ་གསུམ་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཐོབ། བཛྲ་ཀཱི་ལ་ཀཱི་ལ་ཡ་སརྦ་བིઘ్న་ཧཱུྃ་ཕཊ་ཨཱ་ཡུ་ཛྙཱ་ན་སྭཱ་ཧཱ། དྲི་མེད་དཀར་གསལ་ལྡན་མ། ཆོས་ཀྱི་དཀར་ཡོལ་འབྲུ་ཡོངས། ཁྲག་འཐུང་ལྷ་ཚོགས་རྣམས་མཉེས་བྱེད་མ། སངས་རྒྱས་ཀུན་དང་མཉམ་སྦྱོར་བའི། བདེ་སྟོང་གཉིས་མེད་གསལ་བྱེད་པའི། མཁའ་འགྲོ་ཐམས་ཅད་དབང་བསྡུས་ནས། བྱང་ཆུབ་སེམས་ཀྱི་ཐིག་ལེ་ཉིད་ནི། མུ་སྟེགས་སྐུ་གང་དབང་དུ་གསོལ། ཚིག་གུ། ཚིག་གུ་འདི་ལ་བྱིན་གྱིས་རློབས། རིག་འཛིན་གྲུབ་པའི་ཚེ་སྒྲུབ་ཅིག་སྐུ་གསུང་སྐུ་དང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། ཨོཾ་རུ་རུ་རུ་ཧཱུྃ་ཇོ་ཧཱུྃ་ཨཱ་ཡུ་ཛྙཱ་ན་སྭཱ་ཧཱ། ཅེས་ནམ་མཁའ་ཀུན་ནས་སོ་སྐྱེ་དུ་གཅིག་པུ་པ་སྟེ། སངས་རྒྱས་ཀུན་གྱི་ཐུགས་ཀྱི་སྲས། ཁྲོ་བོའི་ཚུལ་སྟོན་ཏེ། སྟོང་གསུམ་སྟོང་གི་འཇིག་རྟེན་འདིར། སྤྲུལ་པའི་གྲངས་མེད་འཕྲོ་མཛད་ཀྱི། འབྲུག་གི་གདུག་པའི་དབྱིངས་སུ་སྒྲོལ། མཁའ་ཁྱབ་ཁམས་ཡངས་བདེ་ཆེན་རིན་པོ་ཆེ། བྱང་སེམས་ཐིག་ལེ་མི་ཤིགས། མུ་སྟེགས་ཁ་བའི་འོག་ཏུ་གསོལ། ཚིག་གུ། ཚིག་གུ་འདི་ལ་བྱིན་གྱིས་རློབས། རིག་འཛིན་གྲུབ་པར་ཐོབ་པའི་ཕྱིར། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡ་ཧཱུྃ་ཕཊ་ཨཱ་ཡུ་ཛྙཱ་ན་སྭཱ་ཧཱ། ཅེས་བརྗོད་ར་ཅང་། སྤྲུལ་པའི་ལྷ་ཡེ་ཤེས་ཁྲོ་བོའི་ཆེན་པོ་མཆོག་ཡུམ་ཆེན་རྡོ་རྗེ་ཁྲོ་མོ་མཆོག་སྤྲུལ་པའི་ཁྲ་ཐབས་རྣམས་ནི་ཅང་ཐུན། སྤྲུལ་པའི་ཁྲ་ཚོགས། སྤྲུལ་པའི་ཁྲ་ཐབས་ཚོགས་ནས་ཀྱང་། ཐུན་ན་ཞལ་གཅིག་ཕྱག་གཉིས་རེ། བགེགས་ཆེན་སྡིག་ཅན་སྦྲུལ་དུ་གསོལ། གཡས་ན་ལྕགས་ཀྱུ་ཕུར་པ། བུ་བ་ན་ཡིན་ན་དེ་ཚོའི་བུམ་པ་ན་ཐུགས་ཀ་ཉི་ཟླ་ཁ་ཚོ་ཚེ་ཚེ་ཐུགས་ཀྱི་བུ་བ་བྱང་སེམས་ཐིག་ལེ་ཁ་བུམ་པའི་ཁ་ཆུ། ཁུ་ཅི་ཁུ་ཅི་ཚེ་ཁུ་ཅི་ལོངས་སྤྱོད་ལོངས་སྤྱོད་ཚེ་ལོངས་སྤྱོད་ཕྱོགས་བཅུ་གནས་ནས་ཚེ་ལོངས་སྤྱོད། ཚེ་བུམ་འདི་ལ་བྱིན་གྱིས་རློབས། རིག་འཛིན་གྲུབ་པའི་ཚེ་ལ་ཚེ་བུམ་ཅིག་སྐུ་གསུང་ཐུགས་ཀྱི་ཉི་ཟླ་ཨོཾ་བཛྲ་ཀི་ཀི་ཀི་ལ་ཡ་ཧཱུྃ་ཧཱུྃ་ཧཱུྃ། ཨ་ཡུ་ཤ་ན་ཛ་ཧཱུྃ་ཤ་ཀྱ་ཤ་ན་ཚེ་གོ། རེ་ར་རེ་འཁོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བརྟན་གྱུར་ཅིག་ཨོཾ་སྭ་སྟི་འཆི་མེད་རྩ་གསུམ་རྒྱ་མཚོའི་བྱིན་རླབས་ཀྱིས། གཏེར་ཆེན་ཆོས་ཀྱི་དཔལ་འབྱུང་གླིང་པ། མཆོག་སྤྲུལ་བསྟན་འཛིན་ཡེ་ཤེས་རྡོ་རྗེ། ཞབས་པད་དང་ལྡན་འགྲོ་དོན་མཁའ་ཁྱབ་ཤོག་བླ་མ་འབངས་དང་གསུམ་ལ་གསོལ་བ། མཆོག་ཏུ་སྐུ་ཚེ་རིང་བར་གསོལ་བ། ཕྲིན་ལས་དར་ཞིང་རྒྱས་པར་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཨོཾ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་ཨོཾ་བཛྲ་ཀི་ལི་ཀི་ལ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་སརྦ་བི་ནིར་མ་ཨོཾ་བཛྲ་ཀི་ལི་ཀི་ལ་ཡ་སརྦ་བི་ སྙིང་རྗེ་མེ་མེ་དེ་ག་ཏུ་ལ་ན། ཨ་ཞིག་ལ་དུ་ས་ཡི། ཐུགས་རྗེ་གནང་། ཐུགས་རྗེ་ཆེ། པུས་ཀིན་གི་ལ་པུས་ཀིན་ན་མོ། ཚོ་པུས་ཀིན་གི་ལ། པུས་ཀིན་གི་ལ་ཚོ་ན། ལམ་ཚོ་ལ་ཆ་པུས་ཀིན་གི་ལ། ཏང་ཕའི། ཨོ་ཡ་དེ་ཚོ། ཨ་ལ་ལ་ཨ་གོ་དེ། ཨ་ད་ནོང་ཤུ་ཐ་ག་སབ་གེ། པུ་ར་འོ་ན་སབ་གེ་ག་ཙང་ག་ལ། ཞོ་ལ། ཡ། ཇོང་མི་ལ་ཉི་ནོང་ད། ད་ར་མོ་མོ་ལ་ཀི་ཏི་ཐིའོ་ར། ཨའི་བི་ཆུ་པ་ཧན་ཏི་ལ་ལི་ཀུ་ལ་མོ། ཀོ་ཅི་ཇ་ཐ་ལི་ཀུ་ཅོ་ཐོ་ཐ་ན་ཀོ་ཅོ། ཐ། ཐ་སུ། ཇ་ག། ཨི་བི་ག་ག་ལི་ཇ་ག་གི་ལ་ཇང་ངོ་མི། ཨ་ཡ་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 ཨ་ཙ། ཨ་ཙ།